ཨ་ནི་ངག་དབང་ལགས་ཡང་དམིགས་བསལ་གྱི་ད་རེས་ཡུན་རིང་པོ་རྗེས་ལ་ཡང་ངའི་ཐད་ཀར་འདི་ཡང་རྒྱང་སྲིང་ནང་ལོགས་ལ་བཅར་ཡག་བྱུང་སོང་། མཐོང་ཡག་བྱུང་སོང་། དགའ་པོ་ཞེ་པོ་བྱུང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་ཞུ་ཡ་ཡིན། ཨ་ནི་ངག་དབང་ལགས་ཡང་དམིགས་བསལ་གྱི་དེ་རིང་ཡང་བརྗོད་གཞི་ཟེར་དགོས་རེད། བསམ་ཚུལ་ཟེར་དགོས་རེད། ཚོར་བ་བཤད་དགོས་རེད། དེ་འདྲས་ཅིག་གསུང་ཡ་ཡོད་ན་ངག་དབང་རང་ལ་གོ་སྐབས་ཅིག་ཕུལ་གྱི་ཡིན་ད། ཡ་བསྟན་འཛིན་ལགས། ད་དམིགས་བསལ་གྱི་འདི་འདྲའི་བསམ་ཚུལ་འདི་འདྲའི་ད་ཞུས་བཞག་ཡས་གང་ཡང་མི་འདུག་ར། ད་ངེད་ཀྱིས་ག་རེ་བསམ་སོང་ལབ་ན། ཁ་སང་ཉེ་བའི་ཆར་ལ་ང་ཚོ་ད་ལྟ་ནིའུ་ཡོག་ལ་ད་ལྟ་ང་རང་ཚོ་བུད་མེད་ཀྱི་འདི་ཚོགས་པ་གཉིས་བྱུང་བྱས། དེ་ནས་ཁོ་རང་ཚོ་དར་ནག་ཚོགས་པ་དེ་ཚོ་བསྡད་མ་ཚུགས་པ་བྱས། སྔོན་མ་ནས་གཅིག་གི་སྤྱི་མཐུན་ཚོགས་པ་རང་གི་ཐོག་ནས་འོས་ཤོག་བླུག་ཡས་དེ་ཁོ་ཚོ་གི་དགོས་ཀྱི་ཡོད་ལབ་དུས་ཙམ་པ་ལ། ཁོ་ཚོ་གི་འདི་མ་དགོས་པ་རང་བྱས་ནས། ཨ་ནི་ལས་ཀ་ཡིན་ན་ལས་ཀ་དཔེ་མི་སྲིད་ཀྱི་དཔེ་ཐབས་ཆག་ཞེ་པོ་དེ་འདྲ་བྱས་བྱས། ད་གང་ལྟར་ནོར་བུ་ལྷ་མོ་ལགས་ཁོ་རང་ཚོ་གི་ཡིན་གཅིག་མིན་གཅིག་ད་ཁྲིམས་ལ་བཀལ་དགོས་ཡས་ཅིག་བཟོས་སོང་བ། ད་འདི་བཟོས་ནས་ད་ནས་གཅིག་གི་སྤྱི་མཐུན་ཚོགས་པ་གི་མི་མང་ཚང་མ་འཛོམས་བྱས། ད་གང་ལྟར་འོས་བླུག་ཐུབ་ཡས་དེ་ཨ་ནི་ངེད་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་ད་འཇོན་པོ་དང་ཨ་ནི་ལས་དོན་ཚགས་ཚུད་པ་གཅིག་གི་ཁོ་རང་ཚོ་གི་སྡུག་པ་རྐྱང་རྐྱང་བྱས། སྤྱི་ཚོགས་ནང་ལོགས་ལ་གཅིག་ཚང་མ་སྐྱིད་པོ་མེད་པ་བཟོས། ཁོ་ཚོས་འབད་བརྩོན་ཞེ་པོ་བྱས་རེད། དེ་དར་ནག་ཚོགས་པ་གི་བུད་མེད་ཁ་ཤས་ཅིག་རེད་བ། ད་ཡིན་པ་ཡིན་ན་ནོར་བུ་ལྷ་མོ་ལགས་ཁོ་རང་ཚོ་གི་ད་ལྟའི་ཨ་རི་གི་ཁྲིམས་ཀྱི་ཐོག་ནས་ད་ཁོ་རང་ཚོ་གི་ནང་དོན་གཙོ་བོ་དེ་ད་ཁོ་རང་ཚོ་གི་འདི་ལབ་ཡོད་ཟེར་བ། ང་རང་ཚོ་བོད་པ་ནང་ཁུལ་ཡིན་ན་ཡང་མ་འཆམ་པ་འདི་འདྲ་བྱས་ཡོད་མ་རེད། ཨ་ནི་སྤྱི་མཐུན་ཚོགས་པ་ཁོ་རང་གི་ཐོག་ནས་ཨ་ནི་འོས་བླུག་ཡས་དང་འདི་འདྲ་གཏན་འབེབས་བྱས་བྱས་ད་ལན་འགྲོ་ཐུབ་པ་འདི་ཧ་ལས་པ་ཨ་ནི་ང་རང་ཚོ་གི་མིག་དཔེ་བཟང་པོ་གཅིག་དང་ཡག་པོ་གཅིག་ཞེ་པོ་ཅིག་ཆགས་ཤག་བསམ་ཟེར་བ། འདི་ཡིན་དུས་པ་ནས་དེ་ལ་ཡང་ཨ་ནི་ང་རང་གི་དགའ་ཚོར་དང་འཚམས་འདྲི་ཞུ་ཡས་ཀྱི་འདོད་པ་གཅིག་འདི་ཡོད། དེ་ནས་ད་ད་ལྟ་ང་རང་ཚོ་གི་སྐུ་མདུན་གྱི་འདྲ་སྐུ་ཅིག་ད་ལྟ་ཁྱེད་ཀྱི་གོང་དུ་ཅིག་ད་དྲ་རྒྱ་ནང་མང་པོ་ཞིག་འགྲོ་བསྡད་འདུག་བ། ད་དྲང་པོ་བཤད་པ་ཡིན་ན་སྐུ་མདུན་གྱི་ཅིག་འདྲ་སྐུ་བཞེངས་ཡས་ཀྱི་ཀུན་སློང་དང་ཨ་ནི་འདི་གི་རྒྱུ་ག་འདྲས་བཏང་ཡོད་མེད་ད་འདི་ཚོ་སྒང་ལ་ང་ཚོ་གི་ཐེ་བྱུས་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཞལ་རས་མཇལ་ཡོང་དུས་ག་ནས་ང་ཚོ་གི་སངས་རྒྱས་ཀྱི་ཞལ་རས་མཇལ་ཡོང་དུས་མཐོང་ན་མི་མཐུན་པ་མེད་པ། དད་པའི་མོས་པ་རྣམས་ལ་མངོན་པར་དགའ་བ་ལབ་ནས་དཔེ་དེ་བསྟོད་བསྔགས་ཞུ་བྱས་བྱས་རེད་བ། ཨོ་འདི་འདྲས་ཅིག་ད་གང་ལྟར་བཞེངས་མི་འདུག་ད་འདི་ཡིན་དུས་ག་ནས་དེ་ལ་ཨ་ནི་མི་མང་པོ་ཅིག་གིས་སེམས་ཚོར་དང་སྦྲགས་ནས་ཨ་ནི་དྲ་རྒྱ་ནང་ལ་ཡི་གེ་འབྲི་མཁན་མང་པོ་ཞིག་ཡོང་གི་འདུག་ཁག་ཡོད་མ་རེད་དྲན་གྱི་འདུག་རེད་བ། ཨ་ནི་ཁོ་རང་ཚོ་བཞེངས་མཁན་གྱི་ངོས་ནས་ཀུན་སློང་དང་འདི་འདྲའི་སྒང་ལ་ང་ཚོ་ཅི་གང་བཤད་ཡས་ཡོད་མ་རེད་དེ། ཡིན་ན་ཡང་རྗེས་གྲོགས་པོ་ཅིག་མེད་བསྡད་པ་འདི་ཨ་ནི་གསལ་པོ་གསལ་རྐྱང་དང་ཨ་ནི་གཅིག་གི་ང་ཚོ་ཡིན་ན་ག་ལབ་ར་སྐུ་ཞབས་དེ་ཚོ་ཡིན་ན་ཤམ་ཐབས་ལབ་ར། ཤམ་ཐབས་དེ་ལ་ཡིན་ན་ཡང་འདི་དགོས་རེད། དགེ་སློང་ཡིན་ན་གྲྭ་དང་འདི་འདྲ་ཡོད་རེད། འདི་འདྲས་མེད་པ་བྱས་རེད་བ། གཅིག་གི་སྤྱི་བཏང་གི་གཅིག་གི་གྲྭ་ཆས་ད་ག་ལབ་ར་རྫུན་པ་ལབ་ན་འགྲིག་གི་རེད་བ། ད་འདི་འདྲའི་འདྲ་བོ་ཞིག་བསྐྱོན་བྱས་བཞག་བཞག་རྒྱུ་འདྲ་བོ་དང་ཨ་ནི་རྗེས་གྲོགས་པོ་མེད་བསྡད་པ་འདི་ཨ་ནི་གསལ་པོ་གསལ་རྐྱང་སྤྱི་ཚོགས་ནང་ལོགས་ལ་ད་ལབ་ནི་ཡོང་བསྡད་པ་དེ་ག་རང་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ནས་ཨ་ནི་བཞེངས་མཁན་འདི་ཚོ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་གཅིག་གི་སྐུ་མདུན་ཁོ་རང་རང་གི་ཞལ་ནས་གསུངས་ཡོད་རེད། ངེད་ཀྱི་སྐུ་འདྲ་བཞེངས་པ་ཡིན་ན་རེད། ཨ་ནི་པར་རིས་བྲིས་པ་ཡིན་ན་རེད། གཅིག་གི་རྒན་གོག་འཁྱོག་ཚད་འདྲ་བོ་ཅིག་མ་བྲིས་ཟེར་ན་ནི་སྐུ་མདུན་རང་གི་ཞལ་ནས་གསུངས་ཡོད་རེད། ང་ཚོའི་མི་མང་གི་ངོས་ནས་ཡིན་ན་ཡང་དེ་ཚོ་ལ་ཡིད་གཟབ་བྱས་ནས་ད་གང་ལྟར་རྩལ་འདོན་བྱས་ནས་འབད་བརྩོན་བྱས་ཏེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ནི་ཁོ་རང་ཚོ་གི་ཞེ་པོ་ཅིག་ཁ་ནས་བཤད། ཨ་ནི་འདི་འདྲའི་སྒང་ལ་གསུང་འདི་འདྲའི་ཆུང་ཆུང་ཅིག་ལ་ཡང་ཨ་ནི་འབད་བརྩོན་བྱས་བྱས་ཨ་ནི་ཅིག་མ་གནང་བ་བྱས་ཨ་ནི་འདུག་བཞག་བཞག་པ་ཡིན་ན་མ་འོངས་པ་ལ་མི་རབས་ནས་མི་རབས་དེའི་གི་སྣང་བརྙན་ཆགས་ཀྱི་ཡོད་ཙང་འདི་ཚོ་ལ་དངོས་གནས་བཞེངས་མཁན་སུ་ཡིན་མིན་ལ་མ་ལྟོས་པར་ད་གཟབ་གཟབ་གནང་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། རེད་བ། འོ་འདི་ང་རང་གི་གཅིག་གི་བསམ་ཚུལ་གཅིག་འདི་ཞུ་སྙིང་བྲོ་སོང་། དེ་ནས་ད་ད་ལྟ་ཉེ་བའི་ཆར་ལ་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་ལ་ཉེ་བ་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་ལ་ཡིན་ན་ཡང་ཨ་ནི་ད་དར་ནག་ཚོགས་པ་མི་ངན་ཁ་ཤས་ཀྱིས་ད་གང་ལྟར་འུར་སྒྲ་འདྲ་བོ་བརྒྱབ་བྱས་ད་གང་ལྟར་ངོ་རྒོལ་རྒྱག་གར་འགྲོ་གི་ཡིན་ལབ་ན་ར། སྐད་འབོད་རྒྱག་གར་འགྲོ་གི་ཡོད་ལབ་ན། ཞུ་འབོད་ལབ་ན། ཚིག་ག་འདྲས་ཅིག་བེད་སྤྱོད་བྱེད་ཀྱི་ཡོད་མེད་ལ་མ་ལྟོས་པར་རེད་བ། དངོས་གནས་བྱས་པ་ཡིན་ན་ཁོ་རང་ཚོ་རིགས་འདི་ཚོ་གི་ད་ལན་ཁོ་རང་ཚོ་གི་དགོས་ཡས་ཀྱི་དགོས་དོན་འདི་ཁོ་རང་ཚོ་གི་བཞག་ཐུབ་ཡོད་རེད། རེད་བ། ཨ་ནི་གཅིག་གི་ག་ལབ་དགོས་རེད། ཆབ་སྲིད་རྩེད་བྱས་ད་གང་ལྟར་སྡུག་ག་ལབ་དགོས་ས་ལ་སྡུག་ག་ལབ། ག་རེ་བྱས་ན་ཁོ་ཚོ་འཕག་འཚག་མང་པོ་ཅིག་བརྒྱབ་ནས་ཁོ་རང་ཚོ་ཡར་བསྐོས་ཐུབ་ཡོད་རེད། ད་བསྐོས་ཐུབ་རྒྱུ་ཐུབ་དུས་ཙམ་པ་ལ་དགོས་དོན་ལ་ཡང་ཐུགས་ཕན་གསོ་ཡས་ཀྱི་ཆེད་དུ་སློབ་ཕྲུག་གི་སློབ་ཡོན་སྤྲད་ལ་ཨ་ནི་མི་མང་གང་ག་གི་པེ་ཤག་བསྡུས་བྱས་ཨ་ནི་ འགོ་དཔོན་ལ་ཡར་ཕུལ་བྱས། ཨ་ནི་སློབ་ཕྲུག་ལ་སློབ་ཡོན་སྤྲད་ཡོད་བྱེད་ལབ་ཡས་དེ་ཚོ་ཕར་བཞག་ནས་རེད་བ། ད་དོན་མེད་དགོས་མེད་འགྲོ་སོང་བཏང་གི་ཡོད་རེད། ད་མི་མང་པོ་ཅིག་ཐག་རིང་པོ་ནས་ཡར་སླེབས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་མེ་འཁོར་དང་ད་ཊེ་རེན་ལབ་རེད་བ། དེ་ཚོ་ཊི་ཀེ་ཊི་དང་དེ་ཚོ་ལ་ག་ཚོད་འགྲོ་གི་རེད། ཟད་སོང་ག་ཚོད་འགྲོ་གི་རེད་བ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྲིམས་གཏན་འབེབས་བྱེད་མཁན་དེ་སྤྱི་འཐུས་མི་མང་གིས་བསྐོས་བཞག་རྒྱུ་སྤྱི་འཐུས་རྣམ་པ་ཡོད་པ་རེད། མི་མང་གི་ཨ་ནི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་ཡང་། ད་ལྟ་ང་རང་ཚོ་གི་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་ཁྲིམས་གཞི་བསྐྱར་བཅོས་ཀྱི་ཐད་ལ་ཨ་ནི་སོ་སོ་གི་བསམ་ཚུལ་ག་རེ་ཡོད་ན་བཤད་ཤོག་ལབ་ཡོད་རེད། ཡི་གེ་བཏང་ན་ཡང་འགྲིག་གི་རེད། ཨ་ནི་དེ་འདྲ་བྱེད་ན་ཡང་འགྲིག་གི་རེད། དེ་ཡིན་ནའི་ད་ལན་དེ་འདྲ་མ་བྱེད་ནས་ཁོ་ཚོ་ཡ་གིར་འགྲོ་ནས་ཟིང་ལངས་ཡས་ཀྱི་ལས་འགུལ་འདྲ་བོ་སྤེལ་ཡས་ཀྱི་ཇུས་འདྲ་བོ་བྱེད་ཀྱི་འདུག་དེ་ཚོ་མཐའ་གཅིག་ཏུ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་འདྲ་ཅིག་ཕེབས་བསྡད་དུས་ག་ནས་བྱེད་སྟངས་དེ་ཚོ་ཨ་ནི་སྐྱུག་བྲོ་དགོས་ཡས་གཅིག་དང་། ཨ་ནི་མགོ་ལ་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་འདི་ཚོ་གི་ཐད་ལ་ཡིན་ན་ཨ་ནི་བཀག་འགོག་བྱེད་ཡས་དེ་ཚོ་ཞེ་པོ་གལ་ཆེན་པོ་རེད་དྲན་གྱི་འདུག་ར། ཡིན་ན་ཡང་ད་ཁོ་ཚོ་གི་ཕལ་ཆེར་བྱེད་མདོག་ཁ་པོ་མ་རེད་དྲན་གྱི་འདུག་ག་རེ་ཟེར་ན། ཁོ་རང་ཚོ་ལས་འགུལ་སྤེལ་ཡས་ཁོ་རང་སྒང་ནས་འདི་ཡོད་རེད་དྲན་གྱི་འདུག་ག་རེ་ཟེར། བ་ཊན་འདི་མནན་བཞག་ཡོད་རེད་བ། ཨ་ནི་འོག་ནས་ཕར་ཡོང་གི་ཡོད་རེད་བ། ཨ་ནི་ཕར་ཡོང་དུས་དངོས་གནས་བྱེད་ཡས་གང་ཡང་ཡོད་མ་རེད། ད་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་འདི་ནང་ལོགས་ལ་ག་རེ་ཡོང་གི་རེད་བསམ་གྱི་འདུག་ལབ་ན། ད་གྲོས་ཚོགས་ཚོགས་པའི་སྐབས་ལ་བདམས་ཐོན་སྲིད་སྐྱོང་གིས་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། ད་ལྟ་ད་མི་མང་ཆ་ཚང་ལུས་ཡོང་གི་འདུག་བ། རེད་བ། ཁོ་རང་ཚོ་སླེབས་ཀྱི་ཡོད་རེད། མི་མང་འདི་ཚོ་ཧ་ལམ་མ་སོང་། ཁོ་ཞེ་པོ་བདེན་པ་ཡིན་མདོག་མདོག་བྱེད་ཡས་ཡོད་རེད་བ། ཁོ་སྔོན་མ་ནས་ལབ་ཡོད་རེད་ད། མི་མང་ལངས་ཀྱི་རེད་ད། མི་མང་ལངས་ཀྱི་རེད་ད་ལབ་ཁོས་མང་པོ་ཅིག་ཝར་ནིང་སྤྲད་ཡོད་རེད། ང་ཚོ་དྲ་རྒྱ་སྔོན་མ་འདི་བ་ལ་ཁོས་བཤད་རྒྱུ་འདི་ཚོ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་རེད་བ། འདི་གི་བ་ཊན་མནན་མཁན་དེ་འགོ་དཔོན་རང་ཆགས་བསྡད་ཡོད་རེད། ད་འོ་སླེབས་ཀྱི་རེད། ཨ་ནི་ཁོས་ག་རེ་ལབ་ཀྱི་རེད། ད་ཆོས་ཕྱོགས་ཀྱི་སྤྱི་འཐུས་འདི་ཚོ་མི་དགོས་ལབ་ནས་ད་མི་མང་ཡར་ལངས་ཀྱི་འདུག་ད་མི་མང་ཡར་ལངས་དུས་ང་བརླག་ཁ་ས་མ་རེད། ཨ་ནི་གྲོས་ཚོགས་ལ་འདི་བཀའ་མོལ་གསུང་དགོས་ཀྱི་རེད་མདོག་མདོག་བཤད་ཡས་ཀྱི་བ་ཊན་མནན་མཁན་དེ་སྒང་ལ་བསྡད་མཁན་འདི་ག་རང་རེད། རེད་བ། འདི་ཡིན་དུས་ག་ནས་ད་ལྟ་ང་རང་ཚོ་ཆོས་ཕྱོགས་ཀྱི་སྤྱི་འཐུས་ཡིན་ན་རེད། ཨ་ནི་འདི་ནང་ལ་ད་ང་རང་ཚོ་དབུས་གཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་གྱི་མདོ་སྟོད་ཀྱི་སྤྱི་འཐུས་རྣམ་པ་ཚོ་གི་བབ་བརླིང་བརྟན་གསུམ་བྱས་ནས། ད་གང་ལྟར་རི་ག་ཚོད་ཀྱི་གཡོ་འགུལ་སླེབས་པ་ཡིན་ན་རིའི་རྒྱལ་པོ་རི་རབ་ནང་བཞིན་སྲ་བརྟན་བྱས་ནས་རེད་བ། གང་ལྟར་དྲང་བདེན་སྒང་ལ་སྐྱོད་ཡས་དེ་ཞེ་པོ་གལ་ཆེན་པོ་རེད་དྲན་གྱི་འདུག་རེད་བ། དར་ནག་ཚོགས་པ་གི་རླུང་ག་འདྲས་ཤིག་རྒྱབ་མིན་ལ་མ་ལྟོས་པ་རེད་བ། ད་གྲོས་ཚོགས་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་ལ་བརྒྱ་ཆ་100་ནས་100་དཀར་དགོས་ཀྱི་ཡོད་རེད། ཤི་མ་ཤི་དཀར་དགོས་ཀྱི་ཡོད་རེད། ད་ལན་དམིགས་བསལ་མང་བ་དཀར་དགོས་ཀྱི་ཡོད་རེད་བ། ཨ་ནི་ཁོ་ཚོས་གི་ག་རེ་ལབ་དགོས་རེད། སྤེན་པ་ཚེ་རིང་ལ་དཀར་གྱི་འདུག་ལབ་པ་རེད། ད་ཆོས་ཕྱོགས་སྤྱི་འཐུས་འདི་ཚོ་རེད་བ། ཨ་ནི་བཀའ་མོལ་གསུང་དུས་ཙམ་པ་ངར་པོ་གསུང་གི་འདུག་ལབ། བཀའ་མོལ་གསུང་དུས་ངར་པོ་གསུང་གི་རེད་བ། ག་རེ་ཟེར་ན་བཀའ་མོལ་གསུང་དུས་ག་ནས་ཁོ་རང་ཚོ་དར་ནག་དར་ནག་རང་རེད་མ་གཏོགས་ཅིག་གང་ཧ་གོ་གི་ཡོད་མ་རེད་མ་གཏོགས། ཅིག་གི་སྔས་མ་གི་ནཱ་ལེནྡྲ་པཎྜི་ཏ་དེ་ཚོ་གཅིག་གིས་གཅིག་ལ་གཏུག་ཡོང་དུས་ཙམ་པ་ལ་དགྲ་གཉིས་ཁ་གཏད་བཅག་པ་ནང་བཞིན་བྱས་ནས་བགྲོ་གླེང་བྱེད་ཀྱི་ཡོད་རེད། རེད་བ། ནང་ལྟར་དུ་དངོས་གནས་དྲང་གནས་ཕར་ཚུར་བརྩེ་བ་ཡག་པོ་ཡོད་རེད། འདི་ནང་བཞིན་ད་ལྟ་ཆོས་ཕྱོགས་ཀྱི་སྤྱི་འཐུས་འདི་ཚོ་གིས་སྤེན་པ་ཚེ་རིང་ལ་དཀར་དགོས་ཀྱི་ཡོད་རེད། ད་ཤི་མ་ཤི་དཀར་དགོས་ཀྱི་ཡོད་རེད། ད་ལན་དམིགས་བསལ་དཀར་དགོས་ཀྱི་ཡོད་རེད། དཀར་དུས་ཙམ་པ་ལ་དངོས་གནས་ཀྱང་དྲང་གནས་ཀྱི་གདོང་ལ་ཡ་དེ་ཨ་ནི་ང་ཚོ་ལ་རྫ་རི་ལ་ནགས་བྱས་ནས་རེད་བ། ཀོ་ལ་ནང་བཞིན་སྟོན་བྱས། ད་གང་ལྟར་དཀར་དགོས་ཀྱི་ཡོད་རེད། ད་འདི་ཡི་དཀར་ཡས་འདི་ཡང་མི་མང་རང་གི་ཁེ་ཕན་གྱི་དོན་དག་ལ་དཀར་གྱི་ཡོད་རེད། ཆོས་ཕྱོགས་སྤྱི་འཐུས་འདི་ཚོ་ཡིན་པ་ཡིན་ན་རེད་བ། ད་ལན་དམིགས་བསལ་གྱི་དཀར་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་ངེད་ཀྱི་ཁོ་རང་ཚོ་མ་ནི་ཡོང་བསྡད་མཁན་འདི་ཚོ་ད་བྱབ་ཆུང་ད་བྱབ་ཆུང་རེད་ཡ། ད་དཀའ་ངལ་ཡོད་རྒྱུ་ག་ཚོད་ཡོད་རེད། འདི་ཚོ་ལ་ནི་བདམས་ཐོན་སྲིད་སྐྱོང་གིས་ནི་ཕན་ཐོགས་ཀྱི་མི་འདུག་ཁོ་རང་ཚོ་མགོ་ལ་བཞག་བཞིན་ཡོད་དེ་གིས་ཕན་ཐོགས་ཀྱི་མི་འདུག་ཁོ་རང་ཚོ་མི་མང་གི་དངུལ་འདྲ་བོ་ཅིག་མཉམ་རུབ་བྱས་ནས་འགྲོ་སོང་བཏང་གི་ཡིན་ན་འདི་འདྲས་བཏང་ན་ཕོ་ཁྱོ་ག་རེད་རོ། ཕོ་ཡིན་ན་ཕོ་ཁྱོ་ག་མོ་ཡིན་ན་མོ་ཁྱོ་ག་ལབ་ར་འདི་འདྲས་རེད། ད་འདི་འཇོན་གི་ཡོད་མ་རེད་རོ། ད་འདི་ག་ཅིག་ཟིང་ལངས་ཡ་རང་གི་ཆེད་དུ་ལས་འགུལ་སྤེལ་དེ་ལ་ང་རང་སྒེར་གྱི་ཡིན་ན་རེད་རོ། མཐའ་གཅིག་ཏུ་ངོ་རྒོལ་ཡོད། འདི་མ་ཚད་པའི་ད་ནི་ང་རང་ཚོ་གི་མི་མང་ཚོ་ཡིན་པ་ཡིན་ན་ཡང་འདི་ཚོ་སྒང་ལ་ཡ་ཨ་ནི་མ་འོངས་པ་ལ་མི་རིགས་འདི་ཚོ་རིགས་འདི་ཚོ་ད་གང་ལྟར་ལས་འགུལ་སྤེལ་ས་ལ་ནི་རྒྱ་ནག་གི་གཞུང་ཚབ་འདི་ཚོ་ལ་ནི་མཐོང་ཡ་ཁོ་རང་ཡོད་མ་རེད། འདི་ཚོ་རིགས་འདི་ཚོ་རེད་བ། གཞུང་ལ་ཨ་ནི་དཔེ་མི་སྲིད་ཀྱི་མདུན་ལ་ཐོན་དགོས་ན་འདི་ཚོ་ཨང་ཀི་དང་པོ་རེད། འདི་ཚོ་རིགས་འདི་ཚོ་ད་རྒྱབ་ལྗོངས་ག་རེ་ཡིན་མིན་འདི་ཚོ་ད་དངོས་གནས་བྱས་ན་ད་ལྟ་ཡ་གི་རྒྱ་རི་སྒྲོལ་མ་བདེན་སྲུང་གི་འགན་འཁྱེར་གྱི་ཡོད་པ་ཡིན་དུས་ཙམ་པ་ལ་ད་འདི་ཚོ་སྒང་ལ་དངོས་གནས་དྲང་གནས་ཀྱི་ཐུགས་བསམ་བཞེས་དགོས་ཡས་གཅིག་དང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ད་འདི་ཚོ་ལ་ང་ཚོ་གི་དོགས་གཞི་བྱེད་དགོས་ཡས་འདི་འདི་འདྲས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འོ་འདི་འདྲས་འདྲ་བོ་ཞུ་ཡས་ཡིན་དམ་ཚིག་ལགས། ལགས་སོ། ཨ་ནི་ཡང་ད་ངག་དབང་ལགས་ཀྱིས་གསུངས་པ་འདི་ལ་ངས་སྣོན་པ་ཅིག་བརྒྱབ་ན་བསམ་སོང་ར་དྲན་སོང་། ད་ང་རང་ཚོ་ག་དུས་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སུ་འདྲ་བོ་ཐོན་གྱི་ཡོད་ན་རེད། ཐོན་གྱི་མེད་ཅེས་ནག་དུམ་དཀྱིལ་ལ་སྐད་ཆ་བཤད་ཀྱི་ཡོད་ན་རེད། ད་ང་ཚོ་གིས་སྤོབས་པ་མཐོན་པོ་ཐོག་ནས་ག་རེ་བཤད་དགོས་ཡོད་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོའི་གསོལ་རས་གནང་ཡོད་རེད། དམངས་གཙོ་འདི་ཡོངས་སུ་ག་རེ་ཟེར་བ་ལོངས་སུ་སྤྱོད་པ་བེད་སྤྱོད་གཏང་གི་ཡོད་ཅེས་ནས་གསུངས་བསྡད་ཀྱི་ཡོད་རེད། ཁ་ཅིག་གིས། ཁག་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་ལ་ཡང་དབུ་དཀར་ཁུངས་ལྡན་ཞུ་གི་ཡོད་ཅེས་ནས་གསུངས་བསྡད་ཡོད་རེད་བ། ད་ཡིན་ན་ཕེབས་མཁན་ཚོ་ལ་ངེད་ཀྱིས་ཕེབས་ཉེས་ཆེ་ཕེབས་ཆོག་གི་མ་རེད། དེ་གས་ཞུ་ཡ་མེད། ད་དམངས་གཙོ་རེད། རྣམ་པ་ཚོ་ཕེབས་པ་ཡིན་ན་འགྲིག་གི་རེད། དེ་ལ་བཀས་བཀོད་ཞུ་ཡ་མེད། ཡིན་ན་རྣམ་པ་ཚོ་གིས་མགོ་སྐོར་འོག་ལ་ཚུད་ཡ་དེ་དཔེ་མ་སྲིད་ཐབས་སྐྱོ་པོ་རེད་བསམ་ཚུལ་ཞིག་དྲན་གྱི་ཡོད། དཔེ་མཚོན་འདྲ་བོ་བཤད་པ་ཡིན་ན། ད་ལྟ་ཕེབས་མཁན་དེའི་ནང་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་ཟླ་9་པ་ནང་ལོགས་ལ་ཕེབས་མཁན་དེ་ཚོ་ནང་ནས་རིགས་ཁ་ཤས་ཅིག་གིས་ཨ་ནི་སྤྱི་འཐུས་ཁག་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱིས་ཨ་ནི་སྤེན་པ་ཚེ་རིང་ལ་དོན་མེད་སྒང་ལ་ཅིག་གི་རྒྱུ་མཚན་མེད་པ་ཐོག་ནས་ཙི་ཏ་བཏང་གི་འདུག་དེ་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ཨ་ནི་སྤེན་པ་ཚེ་རིང་གིས་སྐུ་ཕྲེང་14་པ་ཆེན་པོ་ཚོ་ཡང་སྲིད་འཁྲུངས་དགོས་ཀྱི་འདུག་མི་འདུག་འདི་རྒྱ་ནག་མཉམ་དུ་འབྲེལ་བ་བཞག་བྱས་རྒྱ་ནག་ལ་དེ་འདྲས་ཞུས་བྱས་དེ་འདྲས་བཤད་ཁོ་རང་ཡོད་མ་རེད། དཔང་རྟགས་ཡོད་ན་སྟོན་ཤོག་བི་ཌིའོ་ཡོད་ན་སྟོན་ཤོག་ད་དེ་མི་མང་ལ་ལྐུགས་པ་བཟོས། མི་དཀྱུས་མ་གཅིག་ལ་ལྐུགས་པ་བཟོས་བྱས་མི་དཀྱུས་མ་གཅིག་ལ་མགོ་སྐོར་བཏང་བྱས་དེ་འདྲས་ཁྲིད་བསྡད་པ་ཡིན་ན། ཨ་ནི་ང་ཚོ་ནང་པ་ཡིན་ཟེར་དགོས་རེད་བ། ཚེ་འདི་ཕྱི་གཉིས་ཁས་ལེན་མཁན་གཅིག་དང་ལས་རྒྱུ་འབྲས་དང་། ཨ་ནི་དེ་འདྲས་ལ་ཡང་ཁས་ལེན་མཁན་མི་གཅིག་ཡིན་པའི་ཆ་ནས་མི་མང་དཀྱུས་མ་གཅིག་ལ་མགོ་སྐོར་གཡོག་བསྡད་ན་ཆོག་འདུག་བས། དེ་ཚོ་དཔང་རྟགས་ཡོད་པ་དེ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་བསྟན་ཡོད་རེད། དཔང་རྟགས་ཡོད་པ་དེ་ར་ཤི་ཡ་གི་གསར་ཁང་སྤུ་ཏུ་ནིག་གི་ཝེབ་སའིཊ་ནང་ལ་ཕྱིན་པ་ཡིན་ན་ཨ་འདྲ་ཡིན་ན་ཡོད་རེད། ང་ཚོ་དེ་འདྲའི་དཔང་རྟགས་མེད་པའི་སྒང་ནས་ང་ཚོ་སུ་འདྲ་བོ་ཅིག་ན་གདོང་བསྟན་ཟེར་འགན་འཁྱེར་ཅིག་སྐད་བཤད་ཀྱི་མ་རེད་བ། དཔང་རྟགས་མེད་ནི་མ་བིན་གྱི་ཐོག་ནས་སྤེན་པ་ཚེ་རིང་རྐུན་མ་རེད་འདུག་དུས་ནམ་ཡང་བཤད་ཀྱི་མ་རེད་བ། ང་ཚོ་དཔང་རྟགས་ཡོད་པའི་ཐོག་ནས་བཤད་ཀྱི་ཡོད་རེད། ད་ག་ནང་བཞིན་རིགས་ཁ་ཤས་ཅིག་གིས་ཨ་ནི་ག་ལ་བ་རེད་ད། རྣམ་པ་ཚོ་དཔེ་མ་སྲིད་ལྐུགས་པ་རེད་བསམ་གྱི་འདུག་ངས་མགོ་སྐོར་འོག་ལ་ཚུད་བཞག་དྲན་གྱི་འདུག་རེད་བ། གང་ཡིན་ཟེར་ན། རྣམ་པ་ཚོ་གིས་བདམས་བཞག་པའི་གི་བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་ཁྲིམས་ཞིབ་པ་གསུམ་པོ་ཧྲག་ཧྲག་ཞིག་ཡོད་དུས་ཙམ་པ། ཁྲིམས་ཞིབ་པ་གསུམ་པོ་རྩ་ཁྲིམས་དང་མཐུན་པ་ལ་ཡང་ཁས་ལེན་དང་ངོས་འཛིན་ཞུ་གི་ཡོད་ཅེས་བཤད། ད་རྣམ་པ་ཚོ་གིས་ཁྲིམས་ཞིབ་པ་བསྐོ་དགོས་ཀྱི་འདུག་ད་རྣམ་པ་ཚོ་གིས་གསུངས་པ་དང་སྤེན་པ་ཚེ་རིང་གཉིས་ཀྱིས་བཤད་པ་གཉིས་ཀྱི་བར་དུ་ནང་ལ་བཀའ་ལྟར་བསྡད་ཀྱི་མི་འདུག་སྤེན་པ་ཚེ་རིང་གིས་ཁྲིམས་ཞིབ་པ་གསུམ་པོ་རྩ་ཁྲིམས་དང་མཐུན་པ་ལ་ཡང་ཁས་ལེན་བྱས་ཡོད་ཙང་ཁྲིམས་ཞིབ་པ་གསུམ་པོ་དེ་ཡོད་རེད། ད་ལྟ་ཁྲིམས་ཞིབ་པ་གཉིས་པོ་འཕོ་འགྱུར་འགྲོ་ཚར་བའི་རྗེས་ལ་རྣམ་པ་ཚོ་གིས་ཁྲིམས་ཞིབ་པ་བསྐོ་དགོས་ཀྱི་འདུག་བྱས་བྱས་ད་དེ་ཡང་ངོ་རྒོལ་དང་ཁས་མེད་མ་སོང་ན་ད་དེ་ཞུ་ག་ཅིག་ཕེབས་དགོས་ར། སོང་ཙང་འདི་ཚོ་དཔེ་ག་ལ་དམངས་གཙོ་གི་བེད་སྤྱོད་ལོག་པ་བཏང་ཕྱོགས་ནང་བཞིན་མི་གཅིག་ལ་ཡང་གནོན་ཤུགས་སྤྲད་བྱས་གནོན་ཤུགས་ཀྱི་སྒང་ནས་ཨ་ནི་རྣམ་པ་ཚོ་གི་འདོད་པ་སྒྲུབ་བཅུག་ཡག་གི། སོང་ཙང་ང་རང་ངོས་ནས་ནི་100%་ཨ་ནི་ངག་དབང་མཁྱེན་རབ་ཀྱིས་གསུངས་པ་ནང་བཞིན་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་རེད། མདོ་སྟོད་ཀྱི་སྤྱི་འཐུས་རེད། དེ་ག་ནང་བཞིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད། རྣམ་པ་ཚོ་དུས་རྟག་ཏུ་དྲང་བདེན་སྒང་ལོགས་ལ་རི་རྒྱལ་པོ་རི་རབ་ནང་བཞིན་བྱས་ཅིག་བཞུགས་བསྡད་ཡོད་རེད། ད་དུང་ཡིན་ནའི་མི་300་སླེབས་ན་རེད། 400་སླེབས་པ་ཡིན་ན་རེད། ག་ཚོད་སླེབས་པ་ཡིན་ན་རེད། རྣམ་པ་ཚོ་འགུལ་སྐྱོད་ཐེབས་ཀྱི་རེད་བསམ་ས་རྩ་བ་རང་དྲན་གྱི་མེད། གང་ཟེར་ན་རྣམ་པ་ཚོ་གི་ཀུན་སློང་འདིའི་ནང་ལོགས་ལ་རྒྱབ་མདུན་གྱི་དམིགས་ཡུལ་གལ་པོ་ཆེ་བ་མ་རེད། རྣམ་པ་ཚོ་ལ་ཁ་རི་ཁ་ཐུག་དང་ལྷག་བསམ་རྣམ་དག་ཅིག་གནང་ཡོང་དུས་ཙམ་པ། རྣམ་པ་ཚོ་གི་རྒྱབ་ལོགས་ལ་མི་མང་བོད་མི་མང་མང་པོ་ཅིག་གིས་ཐད་ཀར་རྒྱང་སྲིང་གཟིགས་བྱས་བསྡད་བྱས་རྣམ་པ་ཚོ་ལ་ཡ་ག་རེ་ཟེར་བ་རེད། ད་ཐད་ཀར་རྒྱང་སྲིང་སྒང་ལོགས་ལ་དོན་ནི་རྒྱབ་སྐྱོར་མ་བྱས་ན་རྒྱབ་ནས་ཡང་རྒྱབ་སྐྱོར་གནང་བསྡད་མཁན་མང་པོ་ཅིག་ཡོད་རེད་ད། འདི་ངས་ང་རང་གི་དེ་རིང་གི་ཐད་ཀར་རྒྱང་སྲིང་ཐོག་ནས་མར་ཅིག་བཤད་ན་བསམ་ས་རོགས་ཅིག་དྲན་བྱས་ཨ་ནི་འདི་ཅིག་བཤད་བསྡད་ཀྱི་ཡོད།